ལ་དྭགས་ནང་པའི་ཚོགས་འདུའི་སྐད་ཡིག་ཚོགས་ཆུང་གི་འགན་འཁུར་འོག་ལོ་ལྟར་བཞིན་མི་མང་ལ་བོད་ཡིག་སློབ་གཉེར་གནང་སྲོལ་ཡོད་པ་དེ། འདི་ལོ་ཕྱི་ལོ་2024་ལོ་འགོ་འཛུགས་སྐབས་ནས་ཟླ་བ་གཅིག་གི་རིང་དམིགས་བསལ་དུ་ད་ལོ་རྒན་གཞོན་དབྱེར་མེད་ཀྱི་མི་གྲངས་300་ལྷག་ལ་བོད་ཡིག་སློབ་གཉེར་གནང་བཞིན་འདུག་དེ་ཡང་འདི་ལོའི་ཟླ་བ་གཅིག་གི་བོད་ཡིག་སློབ་སྦྱོང་དེ་ཉིད་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ཟླ་བ་གཅིག་གི་བོད་ཡིག་སློབ་སྦྱོང་གི་འགོ་འཛུགས་མཛད་སྒོར་ལ་དྭགས་ནང་ཚོགས་དབུ་སྐྱོང་ལས་ཚབ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་བའི་ནང་། ལ་དྭགས་ནང་ཆོས་ཚོགས། ལ་དྭགས་ནང་ཚོགས་སྐད་ཡིག་ཚོགས་ཆུང་གིས་ལོ་མང་པོ་ནས་ལ་དྭགས་ཡུལ་འདྲ་མིན་དུ་རང་གི་སྐད་ཡིག་ལ་དོ་སྣང་བྱེད་དགོས་པའི་སྐུལ་མ་བཏོན་ཡོད་རེད། ད་ལན་མི་མང་པོ་ཞིག་བོད་ཡིག་སྦྱང་བར་སླེབས་པ་དེ་སྤྱི་ཚོགས་ནང་ཡར་རྒྱས་འགྲོ་བའི་ང་ཚོས་སྤོབས་པ་བྱེད་ཀྱི་ཡོད། ཡང་ལ་དྭགས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཨེས་ཀེ་མེ་ཏཱ་ལགས་ཀྱིས་གསུང་བཤད་གནང་བའི་ནང་། स्टार्ट करने का हमारा टारगेट बहुत ལ་དྭགས་གཙུག་ལག་སློབ་གཉེར་ཁང་ནས་བོད་ཡིག་སློབ་སྦྱོང་སྤྲད་རྒྱུ་དེ་དུས་རིང་པོ་ཞིག་ནས་ས་གནས་འཛིན་སྐྱོང་དང་མཁས་དབང་ཁག་ཅིག་དང་གྲོས་མོལ་གྱིས་འབད་བརྩོན་བྱེད་བཞིན་ཡོད། ཕྱི་ལོ་གསར་པ་འགོ་ཚུགས་པ་དང་མཉམ་ཟླ་བ་གཅིག་གི་བོད་ཡིག་སློབ་སྦྱོང་སྤྲད་ཡ་དེ་གཏམ་བཟང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། སྐད་ཡིག་དེའི་སྐོར་གྲོས་ཚོགས་ནང་ལ་ཡང་སྐད་ཆ་ཐོན་ཡོད་པ་དང་། སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ས་གནས་ཀྱི་དགོན་པ་ག་འདྲ་ཞིག་ལ་འགྲོ་ན་བོད་ཡིག་མཐོང་དུས་སྐད་ཡིག་དེ་ཤེས་ཡ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་སྐད་ཡིག་དེ་ཡར་རྒྱས་གོང་འཕེལ་གང་མང་གཏོང་བར་ལ་དྭགས་གཙུག་ལག་སློབ་གཉེར་ཁང་ནས་རྒྱབ་སྐྱོར་དང་གྲ་སྒྲིག་ཆ་ཚང་ཡོད། དེ་མ་ཚད་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་གསར་པའི་ནང་རང་གི་མ་སྐད་ལ་དོ་སྣང་བྱེད་དགོས་པའི་གལ་གནད་སྟོན་དགོས་ཞེས་ཁ་གསལ་འཁོད་ཡོད་པ་རེད། དེ་ཡང་ད་ལོ་བོད་ཡིག་སློབ་སྦྱོང་གནང་མཁན་མི་གྲངས་300་ཙམ་ཡོད་དུས། གོ་སྒྲིག་ཚོགས་ཆུང་ནས་སློབ་ཕྲུག་སྡེ་ཚན་གཉིས་ལ་དབྱེ་སྟེ་སྔོན་འགྲོའམ་རྨང་གཞི་དང་རིམ་པ་མཐོ་བའམ་ཨེཌ་ཝན་སི་བཅས་སློབ་གཉེར་གནང་བཞིན་ཡོད་པར། འདི་ག་རླུང་འཕྲིན་ཁང་ནས་སློབ་ཕྲུག་ཁག་ཅིག་ལ་བོད་ཡིག་སློབ་གཉེར་འདི་ཉིད་ཁོང་སྒེར་རྣམས་ལ་ག་ཚོད་ཕན་ཐོགས་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བ་ཞུ། ང་རང་བོད་ཡིག་སྦྱང་ཡ་དེ་ན་ནིང་ནས་ཡོང་བ་ཡིན། ད་ཡར་རྒྱས་ཀྱི་རྣམ་པ་ཅུང་ཙམ་ཤེས་ཀྱི་འདུག་ད་ང་ཕྱི་མི་ཞིག་ཡིན་དུས་ཆོས་མ་ཤེས་ན་ཁག་པོ་འདུག་བསམ་ནས་ཡོང་བ་ཡིན། དེ་ཡང་དུས་རྒྱུན་གྱི་ཞལ་འདོན་ཅིག་ཀློག་ཐུབ་ན་བསམ་ནས་རེ་བ་བྱེད་ཀྱི་ཡོད། ང་ཚོའི་དགེ་རྒན་གྱི་བཀའ་དྲིན་ལ་ཕན་ཐོགས་པོ་འདུག་ང་རང་ལོ་63་ཡིན། འོན་ཀྱང་ད་དུང་ང་རང་ཀ་ཁ་མ་ཤེས་ན་ཁག་པོ་འདུག་བསམ་བྱུང་། ད་ཨི་ན་ཟི་སྐུལ་ལ་རང་བཞིན་ནི། ང་ཚོའི་སློབ་གྲྭ་ལ་བོད་ཡིག་བསླབ་ཀྱི་མེད་དུས། ད་ལན་ང་རང་བོད་ཡིག་སྦྱང་བར་ཡོང་བ་དེ་ཤེས་ཡོན་འཕར་མ་ཞིག་ལ་ཚོར་གྱི་འདུག་བོད་ཡིག་གི་རྨང་གཞི་ང་རང་སྔོན་མ་ནས་ཤེས་ཀྱི་ཡོད། ཡང་དེང་སང་སློབ་གྲྭའི་དགུན་ཁའི་གུང་སེང་འཁེལ་གྱི་ཡོད་དུས་ང་རང་བོད་ཡིག་སྦྱང་དུ་ཡོང་བ་ཡིན། ད་ལན་ང་རང་ཆེན་པོ་ཆགས་ཡོད་དུས་འགོ་ཚུགས་ནས་སྦྱང་ཡ་དེ་ལས་སླ་བ་དང་ཕན་ཐོགས་ཆེན་པོ་འདུག་ཡང་འདི་ག་རླུང་འཕྲིན་ཁང་ནས་ཁོང་ནས་ད་ལན་བོད་ཡིག་སྦྱང་བར་དང་བླངས་བྱས་ནས་ཡོང་མིན་དང་། ཡང་ཕ་མས་བཏང་ཡོད་མེད་ལ་བཀའ་འདྲི་ཞུས་པས་ཁོང་གིས། ཐར་ཏེ་ཡོང་སྟེ། ང་རང་རང་མོས་བྱས་ནས་ཡོང་བ་ཡིན། བོད་ཡིག་འདི་རང་གི་སྐད་ཡིག་ཡིན་དུས་མང་དུ་སྦྱང་ཡའི་འདོད་པ་ཡོད། རྒན་རྡོ་རྗེ་རྣམ་རྒྱལ་ལགས་ད་ལན་བོད་ཡིག་བསླབ་མཁན་ནང་ནས་དགེ་རྒན་ཅིག་ཡིན་པ་དང་། ཁོང་གིས་འཛིན་གྲྭའི་ངོ་སྤྲོད་ལ་འདི་ལྟར་གསུངས་བྱུང་། གསལ་བྱེད་དང་། ཨེ་ནི་སྔོན་འཇུག་རྗེས་འཇུག་གི་དབྱེ་བ་དང་། ཨེ་ནི་ལ་དོན་དང་། ཨེ་ནི་སླར་བསྡུ། ད་ཕལ་ཆེར་རྗེས་འཇུག་ལ་ཨེ་ནི་ལྟོས་པའི་ཕྲད་ཨེ་ནི་གཞན་དབང་ཅན་གྱི་དེ་ད་ག་རོ་ཅིག་ཚ་ཡག་གི་ངས་ད་ག་རེ་བརྩོན་འགྲུས་འདྲ་པོ་དེ་དེ་རེད་ལ། དེ་ཡང་དམིགས་བསལ་དུ་མི་གྲངས་མང་པོ་ཞིག་བོད་ཡིག་སྦྱང་དུ་ཕེབས་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་བླ་ཆེན་རྣམ་པས་གསུང་ཆོས་གནང་བ་དག་དོན་རྟོགས་ཐུབ་པའི་རེ་བར་མངོན་གྱི་ཡོད་པ་རྒན་རྡོ་རྗེ་རྣམ་རྒྱལ་ལགས་ཀྱིས་གསུངས་བྱུང་། ངོ་མ་ནི་ཡར་རྒྱས་ད་བྱུང་དང་འབྱུང་བཞིན་པ་རེད། ཨེ་ནི་བྱས་ཙང་ད་ད་ལྟ་གཙོ་ཆེ་ཤོས་དེ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། ཨེ་ནི་བོད་ཀྱི་བླ་ཆེན་ཁག་ས་སྐྱ་བཀའ་བརྒྱུད་རྙིང་མ། ཨེ་ནི་དགེ་ལུགས་ཀྱི་བླ་ཆེན་ཁག་གིས་ཨེ་ནི་བླ་མ་རྣམ་པ་ལ་དྭགས་ལ་ཕེབས། ཨེ་ནི་ལ་དྭགས་ལ་ཕེབས་ནས་གསུང་ཆོས་གནང་། དེ་ནི་གསུང་ཆོས་གནང་བའི་རྗེས་ལ་ད་ཁོ་ཚོ་ལ་འདི་ཡིན་ས་རེད། ཕལ་ཆེར་ད་ཅིག་ངོ་མ་ཡིན་ན་དད་པ་འདྲ་བོ་ཅིག་ནས་ཨེ་ནི་ཁོ་རང་ཞལ་འདོན་སྐྱོར་ཡ་ཅིག་དང་དཔེ་ཆ་ཁོ་རང་དཔེ་ཆ་ཀློག་ཙམ་ཅིག་རེད་བ་ལ། ད་ད་ལྟ་ཅིག་ཤེས་ནས་དད་པ་ཐོབ་ལབ་མཁན་ཅིག་ཡོད་རེད་བ། ད་དེའི་བྱས་ཙང་ཁོ་ཚོ་ཅིག་གི་དཔེ་ཆ་ཡག་པོ་སྦྱངས་ནས་དེའི་རྗེས་ལ་ཡིན་ནས་ཁོ་ཚོ་ད་ད་ལྟ་ག་རེ་ཟ། སློབ་སྦྱོང་བྱེད་ཡ་དེ་དཔེ་ཆ་ཡིན་ན་དཔེ་ཆའི་གཞུང་དེ་ཡིན་ནས་ཡག་པོ་བྱས་ནས་མཁྱེན་ཡ་དང་། ཨེ་ནས་དཔེ་ཆའི་གཞུང་དེ་ད་ག་རེ་ཟ་དཔེ་ཆ་ནང་ན་ག་རེ་གསུངས་པ་དེ་བློ་ལ་ངེས་པའི་ཆེད་དུ་ཁོ་ཚོ་ཕལ་ཆེར་དེ་སྦྱངས་ཡིན་ས་རེད་ངས་ཞུ་ཡ་ཡིན། ལ་དྭགས་ས་གནས་སུ་བོད་ཡིག་ལ་རང་གི་ཡུལ་སྐད་བཞིན་བྷོ་ཊི་ཡང་འབོད་སྲོལ་ཡོད་པ་དང་། བོད་ཡིག་ལ་ཆོས་སྐད་དང་དུས་རྒྱུན་དུ་བཀོལ་བའི་སྐད་ལ་ཕལ་སྐད་ཞེས། ཕལ་སྐད་དེ་བྲིས་ན་སུམ་རྟགས་སོགས་མ་མཐུན་པས་ལ་དྭགས་ཀི་ཞེས་འབྲི་དགོས་པའི་ཚབ་ལ་ལ་དྭགས་སི་ཞེས་འབྲི་མཁན་མང་པོ་ཡོད་དུས། འདི་ག་རླུང་འཕྲིན་ཁང་ནས་དེ་དང་འབྲེལ་རྒན་རྡོ་རྗེ་རྣམ་རྒྱལ་ལགས་ལ་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་གསུངས་བྱུང་། ཕལ་སྐད་དེ་ཕྱོགས་གཅིག་ལ་བཞག་ཨེ་ནི་གཅིག་བོད་ནས་ཐོན་རྒྱུ་གི་ཁོ་རང་ཆོས་ཚིག་ཅིག་ཡོད་རེད། ཆོས་ཚིག་ད་ག་རང་བཞག་རེད་བ། ད་ཆོས་ཚིག་དེ་ག་རེ་ཟེར་ན་ང་ཚོ་ད་ལྟ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཆོས་ཚིག་ནང་ལ་ཡོད་རེད་བ། ད་ཆོས་ཚིག་ནང་ལ་ཡོད་ཙང་ད་བཀའ་འགྱུར་བསྟན་འགྱུར་ལ་འགྱུར་བ་བཏང་ང་ཚོ་བཏང་ཡ་ད་དཔེ་ཁོ་རང་དཔེ་སི་ཁོ་རང་ཟེར་གི་མ་རེད། ད་འདི་ཕལ་སྐད་ནང་ལ་བསྒྱུར་ཡ་ཁོ་རང་དཔེ་ཁག་པོ་རེད་བ། འདི་བྱས་ཙང་ངས་འདི་ཞུ་ཡ་ཡིན། ལ་དྭགས་སྐད་ཁོ་རང་ཕལ་སྐད་དེ་དཔེ་པ་སི་ཡག་པོ་རེད། ཡིན་ན་དེའི་ནང་ལ་སོ་སོ་གི་ཡང་སྐད་ཡིག་ཡག་པོ་མཁྱེན་ཡ་ལ་ལ་དྭགས་ཀྱི་ཁོ་རང་ཕལ་སྐད་ནང་ལ་ང་ཚོ་ཚིག་མཛོད་བཟོ་ན་བཟོ་ཐུབ་མཁན་གྱི་མཁས་པ་དང་དེ་འདྲ་བྱུང་ན་དཔེ་ཁེ་བཟང་རེད་ཞུ་ཡ་ཡིན། མ་གཞི་ང་ཚོ་བཀའ་འགྱུར་བསྟན་འགྱུར་གཅིག་ཆོས་ཚིག་ཅིག་ཡོད་རེད་བ། དེ་ཆོས་ཚིག་དེ་ངོ་མ་ཁོ་རང་རང་འཇགས་བཞག་དགོས་རེད། འདི་མ་གཏོགས་ཁ་ཚ་མ་བཞག་ན་ག་རེ་ཉེན་ཁ་ཡོད་རེད་ཟེར་ན། ང་ཚོ་སྤུ་གུ་དེ་ཚོ་ལ་ཨེ་ནི་ཕལ་སྐད་རྐྱང་རྐྱང་ལབ་རེད་བ། ཨེ་ནི་ག་རུ་ཅིག་ནི་ང་ཚོ་གཅིག་བཀའ་འགྱུར་བསྟན་འགྱུར་ལ་ཡང་སློབ་སྦྱོང་བྱས་ཡོད་ན་དེ་འགོ་ཚུགས་ཡ་དཔེ་ཁག་པོ་རེད། འདི་བྱས་ཙང་ལ་དྭགས་ཀྱི་ཕལ་སྐད་ཁོ་རང་ད་ང་ཚོ་སའི་མཇུག་ལ་ད་ང་ཚོ་ད་ས་སུ་མིན་པ་ཡང་ཅིག་ལ་དྭགས་ཀྱི་ཕལ་སྐད་ཁོ་རང་ཅིག་ཡོད་རེད། འདིའི་ཕྱོགས་ནས་ཁོ་རང་ཡང་ཚིག་མཛོད་ཅིག་ཁོ་རང་བཟོས་ན་དཔེ་ཡག་པོ་ཡོད་རེད། མ་གཞི་ད་ལྟ་ང་ཚོ་ད་མོན་རྟ་དབང་དང་ཨེ་ནི་ད་ལྟ་ ནེ་པཱལ་ལ་ད་ལི་མི་ལབ་མཁན་དང་དོལ་པོ་ལ་ཁོ་ཚོ་སྐད་ཡོད་རེད། འདི་ནང་ལ་ཁོ་ཚོ་སོ་སོ་གི་ག་རེ་ཟ་འདི་ཡི་སོ་ཡོད་རེད། ག་རེ་ཟ་ཚིག་མཛོད་དང་ཁོ་རང་སྐད་ཀྱི་ཡང་དེབ་ཡོད་རེད། འོ་ཁོ་འདི་དེབ་དེ་ཁོ་རང་གཅིག་བཞག་འདི་རྒྱན་ཆ་རེད། ལ་དྭགས་ཀྱི་རྒྱན་ཆ་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་ཁོ་རང་ནང་ལོགས་ནས་ཡོད་རྒྱུ་གི་ང་ཚོ་གཅིག་ཁོ་རང་ཚིག་དང་སྒྲ་གདངས་དང་ཕྲད་དང་རྣམ་དབྱེ་དང་འདི་ཚང་མ་ཁོ་རང་བཞག་འདི་ཁོ་རང་རྒྱན་ཆ་གཅིག་རེད། ད་འདི་ད་ཁོ་རང་རྒྱན་ཆ་ཞུ་ན་འདི་མེད་ན་མེད་ཐབས་རེད་ད། ཡང་ལ་དྭགས་སུ་ཕལ་སྐད་ཁྱབ་པ་དེ་ཡི་ནང་བོད་ཀྱི་ཐ་སྙད་རྙིང་པ་འདྲ་མིན་ཡོད་པ་མི་མང་པོས་ངོས་འཛིན་བྱེད་ཀྱི་འདུག་ཟླ་བ་གཅིག་གི་བོད་ཡིག་སློབ་གཉེར་དེའི་ནང་གི་དགེ་རྒན་གཅིག་རྒན་དཔལ་ལྡན་འཇིགས་མེད་ལགས་ཡིན་པ་དང་། ཁོང་གིས་སློབ་སྦྱོང་འཛིན་གྲྭ་བསླབ་ཀྱི་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། སྔོན་འགྲོ་ནང་ལ་གཅིག་གི་ཡིག་འབྲུ་གཉིས་ཧྲིལ་ལབ་ཡ་དང་ཡི་གེ་དེ་ཡིག་འབྲུ་ཡང་གསུམ་ཧྲིལ་ལབ་ཡ་ནི། གཅིག་དང་པོ་ཀ་ཁ་ནས་བྱས་ནས་ཁོང་ཚོ་ལ་གསལ་བྱེད་30་ར་འདི་ལབ་བྱས། དེ་ནས་ཡི་གེ་གཉིས་ཧྲིལ་གསུམ་ཧྲིལ་དེ་འདྲས་དེ་འདྲས་ཀྱི་དེ་ནས་ར་མགོ་ལ་མགོ་འདོགས་བརྩེགས་དང་དེ་ཚང་མ་ངས་ལབ་ཡ་གི་དེ་འདྲས་འཆར་གཞི་འདྲ་བོ་ཡོད་རེད། ཡང་རྒན་ལགས་ཀྱིས་དུས་རྒྱུན་དུ་རང་རེའི་ཡུལ་དུ་ཐོག་མ་ཀ་ཁ་ཀློག་མ་ཤེས་མཁན་མང་པོ་ལ་དེང་སང་ཆོས་ཀློག་ཐུབ་པའི་སློབ་སྦྱོང་གནང་འདུག་དེར་རྒན་ལགས་ཀྱིས་སྒེར་གྱི་སྤོབས་པ་ཇི་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པས་ཁོང་གིས། དེ་ལོ་70 80་ཆགས་མཁན་འདི་འདྲའི་ལོ་ལོན་མཁན་འདི་འདྲ་མང་པོ་འདུག་ད་འདི་ཚོ་ལ་ཀ་ཁ་ཤེས་ཀྱི་མི་འདུག་ད་འདི་ངས་ལབ་བྱས་ལོ་མང་པོ་ལབ་བྱས་དེང་སང་ཁོང་ཚོ་དཔེ་ཆ་ལྟ་ཡ་དང་འདི་འདྲའི་གི་དེ་ནི་ཡར་རྒྱས་དཔེ་མི་སྲིད་ཧ་ལས་ཡ་གི་ཡར་རྒྱས་འདྲ་བོ་དེ་ནི་ཆགས་འདུག་མི་ལ་ཕན་ཐོགས་ནས་ཁོང་ཚོ་ལ་ཅིག་སློབ་སྦྱོང་འདྲ་བོ་ཤེས་ནས་དཔེ་ཆ་ལྟ་ཡ་དང་དེ་ནི་བོད་ཡིག་ད་ཀློག་ཡ་འདྲ་བོ་ཤེས་ནས་ཅིག་ང་མཐོང་དུས་སྐབས་ལ་ཅིག་སྐྱིད་པོ་འདྲ་བོ་ཅིག་ཡོང་གི་འདུག་སེམས་ལ་ཡ། ད་ངེད་ཀྱིས་བྱས་ནས་ཁོང་ཚོ་ལ་དེ་འདྲས་དེ་ནི་ཕན་ཐོགས་འདུག་ཨ་ལ་བསམ་ཡ་གི་བསམ་པ་འདྲ་བོ་ཅིག་ཡོང་གི་འདུག་སྟེ། ལ་དྭགས་ས་གནས་ཀྱི་ཡུལ་འདྲ་མིན་དུ་སྒེར་དང་ཚོགས་པ་དེ་བཞིན་གཞུང་གི་འགན་ཁུར་འོག་འཆད་ཁྲིད་ཡོན་ཏན་ཞེས་མི་མང་ལ་བོད་ཡིག་སློབ་གཉེར་གནང་སྲོལ་འདུག་ཡང་ལ་དྭགས་ནང་པའི་ཚོགས་འདུའི་དགུན་དུས་སུ་རིན་མེད་ཐོག་བོད་ཡིག་སློབ་གཉེར་གནང་བ་དེ་ཐོག་མར་ཕྱི་ལོ་2015་ནས་འགོ་འཛུགས་བྱུང་བ་དང་། ལོ་རེ་བཞིན་སྦྱང་མཁན་མང་དུ་བྱུང་ཡོད་པ་དང་། ད་ལོ་དེ་ཁྱོན་མི་གྲངས་300་ལྷག་བྱུང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།